འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དཀའ་ངལ་ལ་བརྟེན་བྱས་ད་དེ་འདྲའི་བརྙན་ཐུང་42་པ་དེ་ཅིག་གསན་ན་བསམ་སོང་། ད་འདི་ག་རེ་ཡིན་ལབ་ན་ཡང་མདང་དགོང་དེ་རིང་ནང་ལ་དེ་འདྲའི་གནས་ཚུལ་གལ་ཆེ་བ་དེ་འདྲ་མང་པོ་ཞིག་སླེབས་བསྡད་འདུག་བ། ད་གནས་ཚུལ་གསར་བ་ཡིན་ན་འགྱུར་བ་གསར་བ་དེ་འདྲ། འོ་དེ་འདྲ་སོང་ཙང་ཡང་དེ་ཚོ་ཅིག་གོ་ཆེད་དུ་གོ་ཚེ་ཆེད་དུ་ཨ་ནི་ངས་དེ་རིང་འདི་ལ་ད་བརྙན་ཐུང་42་པ་དེ་ཅིག་གསན་ཡིན་རུ་བ། དེ་བྱས་ད་དེ་རིང་འདི་ལ་ཁ་ལོ་ད་བརྙན་ཐུང་42་ནང་ལ་ནི་དེ་འདྲའི་སྐད་ཆ་བཤད་ཡས་ཀྱི་གནད་དོན་འདྲ་བོ་ད་ནི་ད་གསུམ་བཞི་ཅིག་ཆགས་འགྲོ་ཡི་འདུག་ད་གནད་དོན་དང་པོ་དེ་ག་རེ་སྐོར་ལ་ཆགས་ཡོད་རེད་ཟེར་ན། ད་མདང་དགོང་དེ་རིང་ནང་ལ་འགྱུར་བ་གསར་བ་ག་རེ་སླེབས་རེད་ཟེར། དཔེར་ན་ཆ་བཞག་པ་ན་ད་མདང་དགོང་རང་དེ་འདྲའི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ནི་དེ་འདྲའི་ད་ཁ་ལོ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་འདྲའི་ང་ཚོ་འགྲོ་བ་མིའི་ཐོབ་ཐང་ད་དེ་འདྲའི་ད་ཚོགས་པ་ལབ་རུ་བ། ཡང་མིན་ན་དེ་འདྲའི་ལས་ཁུངས་དེ་གལ་ཆེ་བོ་དེ་ནང་ལ་དེ་ར་ཤི་ཡ་མར་ཕྱིར་འབུད་བཏང་ཡ། ད་དེ་དབྱིན་ཇི་སྐད་ནས་ཤོད་ན་སས་པེན་ཌི་བྱས། ད་དེ་ད་ང་ཚོ་མི་མང་པོ་ཞིག་དེའི་སྐོར་ལ་ཧ་ད་གོ་ཡོད་ཟེར་རུ་བ། ཡིན་ནའང་ད་དེ་ཡང་དེ་གལ་ཆེ་བོ་ཆགས་ཡོད་སོང་ཙང་ད་གནད་དོན་དང་པོ་གཅིག་དེའི་སྐོར་ལ་ཆགས་ཀྱི་རུ་བ། ཨ་ནི་ད་སྤྱིར་བཏང་གི་ཕའི་ནང་ལ་དེ་འདྲའི་ད་ལྟའི་ཆ་ལ་འགྱུར་བ་གསར་བ་དང་གནས་ཚུལ་གསར་བ་ག་རེ་ཅིག་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་དང་པོ་དེ་ཡིན་རུ་བ། བྱས་བྱས་ཨ་ནི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཡོད་རེད་ཟེར། ཨ་ནི་ད་ཨ་རི་གི་གྲོས་ཚོགས་ནང་ལ་དེ་འདྲ་གི་ཁྲིམས་འཆར་གཉིས་ཁུར་ཡོང་གི་ཡོད། ད་དེ་ཁྲིམས་འཆར་གཉིས་དེ་ག་རེ་ཆེད་དུ་ཁུར་ལབ་ན། ཨ་ནི་ད་དེ་ག་ལབ་ད་ག་ད་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་དམག་རྒྱབ་པ་དང་བརྟེན་བྱས་ཨ་ནི་ཕར་ཉེས་པ་བཏང་ཡ་ན་དེ་འདྲ་གི་གང་ལྟར་ཅིག་ཆེད་དུ་ཨ་ནི་དེ་འདྲ་ཁྲིམས་འཆར་གཉིས་ཁུར་ཡོང་གི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་གནད་དོན་གཉིས་པ་དེ་ཨ་ནི་དེའི་སྐོར་ལ་ཆགས་ཀྱི། ད་ཡང་སྙིང་ཁྲིམས་འཆར་གཉིས་དེ་ག་རེ་རེད། ད་དེ་གིས་ར་ཤི་ཡ་ལ་དེ་ཤུགས་རྐྱེན་ག་ཚད་སྤྲད་ཡ་རེད་ལབ་མཁན་དེ་སྐོར་ལ་རེད་བ། དེ་བྱས་ཨ་ནི་ད་དེ་མཉམ་དུ་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ཨ་ནི་ད་ད་ལྟ་ངས་མདང་དགོང་ལབ་ཡིན། ད་མདང་དགོང་དེ་རིང་ཚེས་8་ཆགས་ཀྱི་རེད་བ། ད་མདང་དགོང་ཚེས་6་དང་བདུན་དེ་ཚོ་ནང་ལ་ད་དེ་གི་ཡུ་རོབ་ནང་ལ་དེ་འདྲ་གི་ད་ང་ཚོ་ནེ་ཊོ་གི་ཚོགས་འདུ་ཤུགས་ཆེ་བོ་ཚོགས་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ད་ལྟའི་ཆ་ལ་ནེ་ཊོ་དང་ཨ་ནི་ཡུ་རོབ་རྒྱལ་ཁབ་གཉིས་ཆ་ངོས་ནས་ད་གང་ལྟར་ར་ཤི་ཡ་ལ་དེ་འདྲའི་དཔལ་འབྱོར་གྱི་ཉེས་པ་བཏང་ཡ་ཡིན་ན་ཨ་ནི་དེ་འདྲ་གི་མཚོན་ཆ་ཤུགས་ཆེ་བོ་ཞིག་བཏང་ཡ་ད་ལྟའི་ཆ་ལ་འཆར་གཞི་བཏིང་གི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་གནད་དོན་གསུམ་པ་དེའི་སྐོར་ལ་ཆགས་ཀྱི་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་དཔེ་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཞིག་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་གལ་ཆེ་ཤོས་དེ་ག་རེ་བྱས་རེད་ཟེར་ན། ད་མདང་དགོང་ད་ལྟ་ཚེས་7་ལ་ཨ་ནི་དེ་འདྲ་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་འདྲ་གི་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་General Assembly ལབ་མཁན་དེ་འདྲའི་གྲོས་ཚོགས་དེ་ནང་ལ་ཨ་ནི་ཁོང་ཚོ་གི་འོས་ཤོག་ཞིག་བླུགས་ཡོད་རེད། ཨ་ནི་དེ་འོས་ཤོག་དེ་ག་རེ་ཆེད་དུ་བླུགས་ལབ་ན། ཨ་ནི་ར་ཤི་ཡ་དེ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་འདྲའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཡིན་ན་ག་ད་ང་ཚོ་ལས་ཁུངས་ཡིན་ན་ར་ཨ་ནི་དེ་འདྲ་གི་ནང་ནས་མར་ཕུད་དགོས་འདུག་ལབ་མཁན་དེ་འདྲའི་ད་ཁོང་ཚོ་གི་འོས་ཤོག་ཅིག་བླུགས་ཡོད་རེད། ད་དང་པོ་དེ་ལ་ང་ཚོ་དེ་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་དེ་ཡང་སྙིང་ག་འདྲ་རེད། ཨ་ནི་དེ་གི་ལས་ཀ་གཙོ་བོ་ག་རེ་རེད་ལབ་མཁན་དེ་འགོ་ཚུགས་ཡོད་རེད། ད་དེ་གི་ཚོགས་པ་དེ་ག་རྡོག་རྡོག་དེའི་ནང་ལ་ཡོད་རྒྱུ་གི་ད་དེའི་ནང་ལ་རྒྱལ་ཁབ་ག་ཚོད་ཡོད་རེད་ཟེར་ན་རྒྱལ་ཁབ་47་ཡོད་རེད། ད་ཚོགས་མི་འདྲ་བོ་རེད་བ། ཨ་ནི་དེ་གི་རྒྱལ་ཁབ་དེ་ད་ཨ་ནི་དེ་ང་ཚོ་གི་ད་གླིང་ཕྲན་གླིང་ཕྲན་ལ་སྤེལ་བྱས་ཨ་ནི་ལོ་གསུམ་གསུམ་ཅིག་ལ་ཁོ་ཚོ་ཡར་བདམས་གི་ཡོད་རེད། དཔེར་ན་ཆ་བཞག་ན་ཨེ་ཤི་ཡ་ནས་བདམས་དགོས་རེད། ཨ་ཧྥི་རི་ཀ་ནས་བདམས་དགོས་རེད། ཨ་ནི་སྤྱིར་བཏང་ད་ལྷོ་ཨ་མི་རི་ཀ་རེད། ནུབ་ཨ་མི་རི་ཀ། ཡུ་རོབ་དེ་ཚོ་ཚང་མ་ལ་གང་ལྟར་གཞི་བཞག་བྱས་ཨ་ནི་ལོ་གསུམ་གསུམ་ལ་ཁོ་ཚོ་ཡར་བདམས་ཡས་ཅིག་ཆགས་ཀྱི་ཡོད་རེད། ད་དེའི་ནང་ལ་དེ་ནས་ཀྱི་རྒྱལ་ཁབ་47་གྱི་ལས་ཀ་གཙོ་བོ་དེ་ག་རེ་ལབ་ན། ཨ་ནི་ད་འཛམ་གླིང་ས་ཆ་ག་བ་ཡིན་ན་དེ་འདྲ་གི་འགྲོ་བ་མིའི་ཐོབ་ཐང་དཀའ་ངལ་ཡོད་རྒྱུ་ལ་ཨ་ནི་ཁོང་ཚོ་གིས་ད་རྒྱབ་སྐྱོར་བྱས་ཡིན་ན་ར། ཨ་ནི་དེ་འགྲོ་བ་མིའི་ཐོབ་ཐང་དཀའ་ངལ་ཡོད་རྒྱུ་ཚང་མ་དེ་སེལ་ཡས། ཨ་ནི་དམིགས་བསལ་གྱི་དེ་འདྲའི་དཀའ་ངལ་ཤུགས་ཆེ་ཡོད་རྒྱུ་བཀག་ཡས་ཆེད་དུ་ཨ་ནི་དེ་གི་ཚོགས་པ་དེ་ད་གང་ལྟར་སེལ་ཡས། ད་རྡོག་རྡོག་བཤད་པ་ན་ཨ་ནི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་དེ་གི་ཚོགས་པ་དེ་སེལ་ཡས་རེད་བ། ད་དཔེར་ན་ཆ་བཞག་ན་དེའི་ཚོགས་པ་ནང་ལ་རྒྱ་ནག་ཡང་ཡོད་རེད། རྒྱ་ནག་དེ་ན་ནིང་2020་ལ་བདམས་ཡིན་བསམ་སོང་ཡ། ད་ལྟ་དེའི་ཚོགས་པ་ནང་ལ་རེད་བ། ཨ་ནི་དེ་བདམས་པའི་སྐབས་སུ་རྒྱ་ནག་ལ་དཔེ་རྒྱབ་སྐྱོར་བྱེད་མཁན་སྔར་དང་མ་རེད་ཉུང་རུ་ཞེ་པོ་འགྲོ་རེད། ཡིན་ན་ཉུང་རུ་འགྲོ་བ་ཡིན་ན་གང་ལྟར་དེ་ཐོབ་ཡ་རེད། དེ་འོས་ཤོག་ཐོབ་བྱས་ཨ་ནི་དེའི་ནང་གི་ཚོགས་མི་ཞིག་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་མཉམ་འབྲེལ་གང་ལྟར་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ལབ་མཁན་དེ་གང་ལྟར་དེ་འདྲ་ཞིག་ཆགས་ཀྱི་རེད་བ། ད་ད་ལྟའི་ཆར་ད་ལྟ་དེ་གི་འོས་ཤོག་དེ་འགོ་ཁྲིད་མཁན་དེ་གང་ལྟར་ཨ་རི་གི་འགོ་ཁྲིད་རེད། ཨ་ནི་ཨ་རི་གི་འགོ་ཁྲིད་བྱས་ཨ་ནི་ཕ་གིར་འོས་ཤོག་བླུགས་པ་རེད། ད་ར་ཤི་ཡ་ཕུད་དགོས་འདུག་ཕུད་དགོས་མི་འདུག་ལབ་མཁན་དེ་རེད་བ། ཨ་ནི་བླུགས་པའི་སྐབས་སུ་ད་ལྟ་ངས་འདི་ལ་རྒྱལ་ཁབ་93་གི་རྒྱབ་སྐྱོར་བྱས་རེད། ད་ཕུད་དགོས་འདུག་ལབ་རེད། ད་ཕར་ར་ཤི་ཡ་དེ་ཕུད་བཞག་དགོས་འདུག་ལབ་རེད་བ། ཨ་ནི་རྒྱལ་ཁབ་24་གིས་ཕུད་ཀྱི་མིན་ལབ། གང་ལྟར་དེ་འདྲ་གི་ད་ར་ཤི་ཡ་ལ་རྒྱབ་སྐྱོར་བྱས་རེད་བ། ད་དེ་ཕུད་ན་འགྲིག་གི་མི་འདུག་ལབ་རེད། ཨ་ནི་དེ་ནི་རྒྱལ་ཁབ་58་ཀྱིས་འོས་ཤོག་བླུགས་ཡོད་མ་རེད། ར་ཤི་ཡ་ཕུད་དགོས་འདུག་ལབ་ཡང་ལབ་མ་རེད། ཡང་ཕུད་ཀྱི་ག་ལབ་ད་ར་ཤི་ཡ་ཕུད་དེ་ནོར་ཤག་ལབ་མཁན་དེ་གས་ཁུ་ལབ་ཡོད་མ་རེད། རྡོག་རྡོག་དཀྱིལ་མ་ལ་བསྡད་རེད། ད་ལྟ་ག་ལབ་ད་ང་ཚོ་ཨ་རི་དང་ཡུ་རོབ་ཕྱོགས་ལ་ཡང་འགྲོ་ཡོད་མ་རེད། ཡང་ར་ཤི་ཡ་ཕྱོགས་ལ་འགྲོ་མ། གང་ལྟར་དཀྱིལ་མ་ལ་བསྡད་རེད་བ། ད་དེའི་ནང་ནས་དཀྱིལ་མ་ལ་བསྡད་མཁན་གལ་ཆེ་ཤོས་ཅིག་སུ་ཆགས་ཟེར་ན་རྒྱ་གར་ཆགས་ཀྱི་ཡོད་རེད་བ། ད་ད་ལྟ་དེ་དཔེ་གལ་ཆེ་ཤོས་རེད། ད་རྒྱ་གར་དཀྱིལ་མ་བསྡད་དེ་རེད་བ། ད་དེ་ག་རེ་རེད་ཟེར་ན། ད་དང་པོ་དེ་ང་ཚོ་དེ་ཅིག་གོ་ཚུལ་ག་རེ་གོ་ཚུལ་རེད་ཟེར་ན། ད་ད་ལྟ་དེ་ག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་འདྲའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེ་ནི་ཕུད་ཡས་ད་ལྟ་ར་ཤི་ཡ་གཉིས་པ་ཆགས་ཀྱི་རེད། དང་པོ་དེ་སུ་ཕུད་རེད་ཟེར་ན་ལི་པི་ཡ་ལབ་མཁན་རྒྱལ་ཁབ་ཅིག་ཡོད་པ་དེ་ཕུད་རེད། དང་པོ་དེ་ཚོགས་པ་དེ་རེད་བ། ད་ད་ལྟ་ར་ཤི་ཡ་གཉིས་པ་ཆགས་ཀྱི་རེད་བ། ད་ཁ་སང་འོས་ཤོག་མ་བླུགས་སྔོན་ལ་ཨ་ནི་ར་ཤི་ཡའི་ངོས་ནས་ཁྱབ་བསྒྲགས་བྱས་ཚར། ད་ཁྱབ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་གྲོགས་པོ་ཡིན་རྒྱུ་རྒྱལ་ཁབ་སུ་ཅིག་ན་ད་ང་ཚོ་ལ་རྒྱབ་སྐྱོར་བྱེད་དུས་ཚོད་རེད་ལབ། ད་དེ་འདྲ་སོང་ཙང་ང་ཚོར་ད་ཡིན་གཅིག་ག་ཅིག་ང་ཚོར་རྒྱབ་སྐྱོར་བྱེད་དགོས་རེད་ལབ། ད་ད་ལན་གྱི་འོས་ཤོག་དེ་ལ་རེད་བ། ད་གང་ལྟར་ཕུད་མ་ཐུབ་པའི་དེ་འདྲ་རྒྱབ་སྐྱོར་བྱེད་དགོས་རེད་ལབ། ད་ར་ཤི་ཡའི་གྲོགས་པོ་གལ་ཆེ་ཤོས་ཅིག་རྒྱ་གར་ཆགས་ཀྱི་ཡོད་རེད་བ། ད་ལྟའི་ཆ་ལ་རེད་བ། ལྟ་དེ་ང་ཚོ་གནད་འགག་ག་རེ་འགོ་ཚུགས་རེད་ཟེར། ཨ་ནི་ཁ་སང་ཕར་འོས་ཤོག་བླུགས་སྐབས་སུ་ཡང་མེད་ན་ར་ཤི་ཡ་ཕུད་དགོས་འདུག་ཟེར་འོས་ཤོག་བླུགས་དགོས་རེད། ཡང་མེད་ན་ར་ཤི་ཡ་ཕུད་ཀྱི་མིན་ལབ་མཁན་དེ་འོས་ཤོག་བླུགས་ཟེར་བ། དེ་མ་གཏོགས་དཀྱིལ་མ་ལ་བསྡད་པ་ཡིན་ན་ཨ་ནི་དེ་གི་བེད་སྤྱོད་གང་བྱེད་མ། ད་ལས་འོས་ཤོག་དཀྱིལ་མ་བསྡད་རྒྱུ་དེ་དཀྱིལ་མ་ལ་བསྡད་པ་དེ་བེད་སྤྱོད་མ་ཟད་རྡོག་རྡོག་བཤད་ན་ར་ཤི་ཡ་ལ་ངོ་རྒོལ་བྱེད་ཀྱི་རེད། ད་དཀྱིལ་མ་ལ་བསྡད་པ་ཡིན་ན་ག་རེ་ཟེར་ན་ད་ལྟའི་དཀྱིལ་མ་ལ་བསྡད་དེ་གི་ཕར་ཁ་ལོ་ང་ཚོ་གི་འོས་ཤོག་དེ་རྩིས་རྒྱག་གི་ཡོད་མ་རེད། དེ་འོས་ཤོག་ད་ལྟ་རྩིས་རྒྱབ་ཚིག་གི་ཡོད་མ་རེད་བ། དེ་འདྲ་སོང་ཙང་ད་ལྟའི་ཆར་རྒྱ་གར་དཀྱིལ་མ་བསྡད་དེ་ད་ར་ཤི་ཡ་ལ་ཞེ་པོ་ད་གང་ལྟར་ཕོག་ཐུག་འགྲོ་ཡ་ཤུགས་ཆེ་བོ་བྱུང་ཡོད་རེད་བ། ད་དེ་ག་རེ་ཟེར་ན་ར་ཤི་ཡ་སྔོན་མ་ཁ་སང་ལབ་ཚར། ད་འོས་ཤོག་བླུགས་སྐབས་སུ་དཀྱིལ་མ་ལ་བསྡད་པ་ཡིན་ན་དེ་གི་རྡོག་རྡོག་ང་ཚོ་ར་ཤི་ཡ་ལ་ངོ་རྒོལ་བྱས་མཚོན་གྱི་ཡོད་ཟེར་ར་ཤི་ཡ་ལབ་ཚར། དེ་ལབ་གིན་ལབ་གིན་ལ་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ཁ་ལོ་ད་རྒྱ་གར་ངོས་ནས་དཀྱིལ་མ་དེ་བསྡད། འོ་དེ་འདྲ་སོང་ཙང་ད་ལས་རྒྱ་གར་གྱི་ད་དེ་དཀྱིལ་མ་ལ་བསྡད་དེ་འགྱུར་བ་ཤུགས་ཆེ་བོ་ཞིག་རེད་ལ། ད་ལྟའི་ཆ་ལ་ག་རེ་ཟེར་ན་ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་ལ་འོས་ཤོག་ཐེངས་མ་10་ཙམ་བླུགས་རེད་ད། ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་དམག་བརྒྱབ་བྱས་ད། ད་ལས་དེ་ཐེངས་མ་10་ཆགས་ཀྱི་རེད། ད་ལྟ་བར་དུ་རྒྱ་གར་ག་དུས་ཡིན་ན་ར་ཤི་ཡ་ལ་ཏིག་ཁ་ལ་དེ་ཁ་ལ་ཕར་སྐྱོན་བརྗོད་བྱེད་འདོད་པ་མེད་རྒྱུ་འདྲ་བོ་དང་ག་ད་ཏིག་ར་ཤི་ཡ་མཉམ་དུ་འགྲོ་མཁན་འདྲ་ཆགས་ཀྱི་རེད། ག་དུས་ཡིན་ན་དཀྱིལ་མ་ལ་བསྡད་ཐབས་ཤེས་བྱེད་རེད་བ། ད་ཡིན་ན་ད་ལས་དེ་གི་ད་ར་ཤི་ཡའི་ངོས་ནས་རྒྱ་གར་ངོས་ནས་ད་ར་ཤི་ཡ་ལ་ཏིག་གང་ལྟར་ཐད་ཀར་དེ་འདྲ་གནོན་མཁན་འདྲ་བོ་དང་ཨ་ནི་ར་ཤི་ཡས་ག་རེ་བཤད་རྒྱུ་དེ་ལ་མ་ཉན་པ་ད་སོ་སོ་རང་གི་དེ་འདྲ་ལམ་ཁ་ཅིག་བདམས་མཁན་འདྲ་ད་ལྟའི་ཆ་ལ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་ར་ཤི་ཡ་ནས་ཏིག་བསམ་བློ་བཏང་དགོས་མཁན་འདྲ་བོ་དང་རྒྱ་གར་ཡིན་ན་ད་ལྟའི་ཆ་ལ་ཐག་གཅོད་དེ་འདྲ་བྱེད་དགོས་དེ་ལ་ཡང་ཁོ། གལ་ཆེ་བའི་དེར་འགྱུར་བ་ཡིན་ན་ཞེ་པོ་ཅིག་ད་ཁོ་ཚོ་གི་ད་ཕར་ཁ་ལོ་ད་ད་ལྟའི་ཆ་ལ་ཆབ་སྲིད་ཀྱི་འཕོ་འགྱུར་མང་པོ་ཞིག་ལ་བརྟེན་ཏེ་ཨ་ནི་ཁོ་ཚོ་དེ་འདྲའི་ཐག་གཅོད་ཅིག་ད་ལྟའི་ཆ་ལ་བྱས་ཤག་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བཤད་ན་ད་ག་རེ་ཟེར་དེ་གི་ད་གང་ལྟར་མདང་དགོང་ཚེས་7་ལ་ཁོ་ཚོ་འོས་ཤོག་བླུགས་རྗེས་ཨ་ནི་ར་ཤི་ཡ་དེ་ཕར་ད་དེ་ནི་ད་ཕུད་རེད་བ། ད་དེ་འོས་ཤོག་བླུགས་ཀྱི་རྒྱུ་མཚན་གཙོ་བོ་དེ་ཁག་དཀྲི་ག་པར་བྱས་རེད་ཟེར་ཨ་ནི་ཁ་སང་ཉི་མ་ད་དེ་གི་ད། ཡུཀ་རེན་གྱི་ས་ཆ་བུ་ཆ་ལབ་མཁན་ཅིག་ཡོད་པ་འདི་དེ་ཀིབ་རྒྱལ་ས་ཀིབ་འགྲམ་ལ་གྱི་བུ་ཆ་ལབ་མཁན་དེའི་ནང་ལ་དེ་འདྲ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་གྱི་དམག་ག་རེ་ཟེར་མི་མང་དཀྱུས་མ་ཞེ་པོ་བསད་བྱས་ས་འདྲ་ལབ་ག་ལ་རོ་མང་པོ་མཐོང་ཡ་ཡོད་རེད་བ། འོ་དེ་གི་དེ་འདྲ་ལས་ཀ་བྱས་ནས་དེ་འདྲ་ད་ཕར་མི་སྡེབ་གསོད་རྒྱབ་རྒྱུ་དེ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་འོས་ཤོག་དེ་བླུགས་ཡིན་ལ་རེད་བ། ད་ལྟ་ཨ་རི་དང་ཁོང་ཚོ་གི་ད་རྒྱུ་མཚན་བཤད་གཙོ་དེ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡ་དེ་དེ་ནི་གང་ལྟར་ད། མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་འདྲའི་ད་འགྲོ་བ་མིའི་ཐོབ་ཐང་དེ་འདྲ་མར་ཕུད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གལ་ཆེ་ཤོས་གཅིག་ད་དེ་ཆགས་ཀྱི་རེད་བ། ཨ་ནི་ད་གཉིས་པ་དེ་ད་ལྟའི་ཆ་ལ་འགྱུར་བ་གསར་པ་ག་རེ་རེད་ཟེར་ཨ་ནི་ད་དེ་གི་ག་རེ་ཟེར་ང་ཚོ། ད་ལྟའི་ཆ་ལ་ད་ར་ཤི་ཡའི་དམག་མི་ཚང་མ་ཨ་ནི་ཡུཀ་རེན་གྱི་ད་ལྟ་རྒྱལ་ས་ཀིབ་དང་ཨ་ནི་དེ་གི་འགྲམ་ལ་ད་ཁ་ལོ་ད། ནུབ་ཕྱོགས་ལ་ཡོད་རྒྱུ་གི་དེ་འདྲའི་གྲོང་ཁྱེར་མང་པོ་ཞིག་ནས་ད་དམག་མི་ཚང་མ་ཕར་ཕྱིར་འཐེན་བྱས་ཚར་རེད་བ། ཕྱིར་འཐེན་བྱས་ཙང་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་འཆར་གཞི་ག་པར་བཏིང་སོང་ཨ་ནི་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་ཌོན་བྷ་སི་ལབ་མཁན་ས་ཁུལ་ཚང་མ་ཟ་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་ད་གཞུང་གིས་གོ་སྒྲིག་བྱས་ཙང་ཨ་ནི་དེའི་ནང་ལ་ཡོད་རྒྱུ་མི་མང་ཚང་མ་ད་ཚུར་ཁ་ལོ་ང་ཚོ་ཡི་ད་ཡུཀ་རེན་གྱི་གྲོང་ཁྱེར་ད་གཞན་མ་ནང་ལེན་ཡིན་ན་རེད། ཡང་མིན་ན་མང་པོ་ཅིག་ལ་ཕར་ད་སྐྱབས་བཅོལ་ལ་ཁོང་ཚོ་ལེན་གྱི་ཡོད་རེད་བ། ད་རྡོག་རྡོག་ཡུཀ་རེན་ངོས་ནས་གྲ་སྒྲིག་བྱས་ཡོད་རེད། ད་དམག་དེ་དམག་ཆེ་བོ་ཞིག་མ་ཤོར་སྔོན་ལ་ཨ་ནི་མི་མང་དཀྱུས་མ་དེ་ནི་སྐྱབས་ཡས་ཀྱི་ཐབས་ཤེས་བྱས། ད་ལྟའི་ཆ་ལ་ཁོ་ཚོ་ཚང་མ་ཚུར་དབོར་གྱི་ཡོད་རེད། ད་བྷས་དཔེ་ཆེ་བོ་དེ་ནང་ལ་དབོར་བྱས་ཨ་ནི་ཡུཀ་རེན་གྱི་རྒྱལ་ས་དཔེར་ན་ད་ད་ལྟ་པོ་ལན་འགྲམ་ལ་གྱི་ལིབ་ལབ་མཁན་དེ་ཚོ་ཏིག་ཙམ་ཡང་དཔེ་བདེ་འཇགས་ཡོད་རེད་བ། དེའི་ནང་ལ་བཞག་ག་ཡིན་ན་རེད། ཡང་མིན་ན་རྒྱལ་ས་ཀིབ་དེ་ཚོ་ནང་བཞག་ད་ལྟའི་ཆ་ལ་ཞེ་བོ་ཞིག་དབོར་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་དེ་འདྲ་གི་འགྱུར་བ་གསར་པ་ཞིག་སླེབས་བསྡད་འདུག་རེད་བ། ད་ཡང་གལ་ཆེ་བོ་ཅིག་ག་རེ་བྱུང་སོང་ད་མདང་དགོང་དུ་དེ་གི་བརྙན་ཐུང་ཅིག་ཐོན་རེད་བ། ཨ་ནི་དེ་གི་བརྙན་ཐུང་དེ་དཔེ་སྤྱི་ཚོགས་དྲ་རྒྱ་མང་པོ་ལ་འགྲོ་ཡས་ཆགས། ད་དེ་བརྙན་ཐུང་དེ་ག་རེ་ཐོན་རེད་ཟེར་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་དེ་འདྲ་ར་ཤི་ཡའི་དམག་མི་བསད། ད་དེ་ག་རེ་ཟེར་ན་ར་ཤི་ཡའི་དམག་མི་མང་པོ་ཞིག་ཡུཀ་རེན་དམག་མི་ཟིན་ཡོད་རེད་བ། འོ་དེ་འདྲ་ཟིན་ཡ་མང་པོ་ཞིག་ན་དེ་ཆ་ལ་ཡུཀ་རེན་དམག་མི་བསད་ཀྱི་འདུག་ལབ་མཁན་དེ་འདྲའི་བརྙན་ཐུང་ཞིག་ཐོན་ཡོད་རེད་བ། ད་དེ་ཐོན་པ་ཡིན་ན་དེའི་སྒང་ལ་ད་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ངོས་ནས་དེ་འདྲའི་གསལ་བོ་ཞིག་གང་ཡང་ལབ་ཀྱི་མི་འདུག་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་ངོས་ནས་ད་ག་ལབ་འདུག་ལབ་ན་ད་དེ་ག་རེ་ཟ། ད་ལྟ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་གྱི་ས་ཆ་བུ་ཆ་ནང་ལ་མི་མང་པོ་བསད་རྒྱུ་དེ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་རྒྱལ་ཁབ་མང་པོ་ཞིག་ལ་ད་ཉེས་པ་བཏང་དགོས་རེད། ཨ་ནི་དེ་འདྲའི་ད་ག་ལ་སྐྱོན་བརྗོད་བྱེད་དགོས་རེད་ཟེར་ད་ལྟའི་ཆ་ལ་ཤུགས་ཆེ་བོ་ཞིག་ལབ་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་གནས་ཚུལ་གསར་བ་འགྱུར་བ་གསར་བ་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ད་དེའི་མཉམ་དུ་ང་ཚོ་གནད་དོན་གཉིས་པ་དེ་ག་རེ་ཆགས་སོང་ཨ་ནི་ད་ནི་ཨ་རི་གི་གྲོས་ཚོགས་གོང་འོག་ནང་ལ་དེ་འདྲའི་ཁྲིམས་འཆར་གཉིས་ཁུར་ཡོད་རེད་བ། ད་དེ་ཁྲིམས་འཆར་གཉིས་དེ་ཁུར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་ར་ཤི་ཡ་ལ་དེ་འདྲའི་ཉེས་པ་བཏང་ཡ་ཆེད་དུ། ད་དང་པོ་དེ་ལ་ཁ་སང་ཉི་མ་དམག་བརྒྱབ་ཨ་ནི་དཀའ་ངལ་མང་པོ་ཞིག་སྤྲད་རེད། མི་སེར་ཁྲག་སྦྱོར་མང་པོ་ཞིག་བྱས་རེད་བ། ཨ་ནི་དེ་ལས་དང་གལ་ཆེ་ད་ལྟའི་ཆ་ལ་བུ་ཆ་ལབ་མཁན་གྱི་ས་ཁུལ་ནང་ལ་མི་དཔེ་མང་པོ་སྡེབ་གསོད་བཏང་འདུག་ལབ་རེད་བ། ད་མི་མང་པོ་བསད་བཅུག་ཕེ་ད་ང་ཚོ་གི་ས་འོག་ལ་སྦས་རེད། ཨ་ནི་དེ་མི་རོ་མང་པོ་ད་ས་ཁྲ་ལམ་ཁ་མཐོང་རེད་བ། འོ་དེ་ལ་བརྟེན་བྱས་ཨ་ནི་ཁོང་ཚོ་གི་ད་ཁྲིམས་འཆར་གཉིས་ཁུར་ཡིན་ལབ་རེད་བ། ད་ཁྲིམས་འཆར་དང་པོ་དེ་ག་རེ་ལབ་ན་ཨ་ནི་ད་ར་ཤི་ཡ་དང་ཨ་རི་གཉིས་བར་ལ་སྤྱིར་བཏང་གི་ཚོང་ད་ང་ཚོ་ཨིན་ཇི་སྐད་ཐོག་ནས་ནོར་མལ་དེ་འདྲ་ཡོད་རེད་བ། སྤྱིར་བཏང་གི་ཚོང་འོ་དེ་ཚོ་ཚང་མ་བཀག་ཡའི་ཁྲིམས་འཆར་ཡིན་ལབ། ཁྲིམས་འཆར་གཉིས་པ་དེ་ག་རེ་ཟེར་ན་ཨ་ནི་ད་ལྟ་ར་ཤི་ཡ་ནས་ཉོ་ཡ་གི་ད་སྣུམ། ཨ་ནི་ང་ཚོ་གེ་སི་ཨ་ནི་ཀོལ་ལབ་མཁན་ང་ཚོ་སོ་ལ་ཅིག་ཡོད་བ། འོ་དེ་ཚོ་ཚང་མ་མ་ཉོ་དེ་འདྲ་བཀག་ཡ་ཡིན་ཟེར་དེ་འདྲ་ཁྲིམས་འཆར་གཉིས་ཁོ་ཚོ་ཁུར་ཡོད་རེད་བ། ད་དེ་ཁྲིམས་འཆར་དེ་ད་ལྟའི་ཆར་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་དེ་འདྲ་མཚན་རྟགས་རྒྱག་ཡ་ཅིག་ཆགས་ཀྱི་ཡོད་རེད། དེ་མཚན་རྟགས་རྒྱག་པ་ན་ཨ་ནི་ཁྲིམས་ཆགས། ཨ་ནི་ཁྲིམས་ཆགས་ཚར་ལ་ཨ་ནི་དེ་བཀག་ཡ་ཅིག་ད་ལྟའི་ཆར་ལ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆར་ལ་ཨ་རི་གི་གྲོས་ཚོགས་ནང་ལ་དེ་འདྲ་གི་ད་ཅིག་ ཁྲིམས་འཆར་ཞིག་འཁོད་ཀྱི་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ད་ཨ་རི་ངོས་ནས་འགོ་ནས་ད་ཡུཀ་རེན་ལ་མཚོན་ཆ་མང་པོ་ཞིག་བཏང་ད་ལྟའི་ཆར་འཆར་གཞི་བྱས་འདུག་སྤྱིར་བཏང་ཁ་སང་ཉི་མ་ཨ་རི་མང་པོ་ཞིག་བཏང་ཚར་བ། ད་ད་ལྟའི་ཆ་ལ་དེ་འདྲ་གི་ཊེང་གཏོར་ཡས། གནམ་གྲུ་གཏོར་ཡས། ཨ་ནི་ད་དམག་རྒྱག་སྐབས་སུ་མི་མང་པོ་དམག་མི་རྨས་ཀྱི་ཡོད་རེད་བ། ཁོང་ཚོ་ལ་སྨན་འོ་དེ་འདྲ་གི་ད་མཚོན་ཆ་རྦད་དེ་3000 4000 དེ་འདྲ་མང་པོ་ཞིག་ད་ལྟའི་ཆ་ལ་བཏང་ཡས་ཚང་མ་ཨ་རི་གིས་ཐག་བཅད་ཞིག་བྱེད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟ་བར་དུ་ཨ་རི་གིས་ད་ལྟ་ཡུཀ་རེན་ལ་ད་མཚོན་ཆ་ག་ནས་བཤད་ཡོད་ན། བི་ལིན་1.7་གི་དེ་འདྲ་གི་ད་ཌོ་ལར་བི་ལིན་1.7་གི་དེ་འདྲ་ད་མཚོན་ཆ་བཏང་ཡ་དེ་འདྲ་རོགས་པ་མང་པོ་ད་ལྟའི་ཆ་ལ་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ཕའི་དམག་ཆེ་བོ་ཞིག་ཡུཀ་རེན་ཤར་ལ་ཤོར་གི་རེད་ཟེར་ད་ལྟའི་ཆ་ལ་ཚོད་དཔག་བཏང་སྟེ་ཅིག་ཕའི་ཅིག་བྱེད་ཀྱི་ཡོད་རེད་བ། འོ་དེ་གི་ད་དམག་དེ་འགོ་ནས་ཐོབ་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ཨ་རི་གིས་དེ་འདྲ་མཚོན་ཆ་ཤུགས་ཆེ་བོ་ཞིག་བཏང་གི་ཡིན་ཟེར་ཁོང་ཚོ་ད་ལྟའི་ཆ་ལ་བསྡད་འདུག་རེད་བ། གྲོས་ཚོགས་ནང་ལ་རེད་བ། དེ་བྱས་ད་ལྟའི་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཆགས་ཀྱི་རེད། ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་རེད་ཟེར་ན། ད་ལྟའི་ཆར་ནེ་ཊོ་དང་ཨི་ཡུ་གཉིས་ཆ་ངོས་ནས་དེ་འདྲའི་ད་ཡུཀ་རེན་ལ་རོགས་པ་བྱེད་ཐབས་ཤེས་བྱེད་ཀྱི་རེད་བ། ད་དེ་ག་རེ་རེད་ཟེར་ན། ད་ལྟ་དེ་གི་ཁ་སང་ཉི་མ་ད་དེ་གི་ར་ཤི་ཡའི་དམག་མི་ཕྱིར་འཐེན་བྱས་ཚར་རྗེས་ལ་ཨ་ནི་ཡུཀ་རེན་གྱི་ས་ཆ་བུ་ཆ་ལབ་མཁན་དེ་ལ་ར་ཤི་ཡས་ཡུཀ་རེན་གྱི་མི་མང་དཀྱུས་མ་མང་པོ་ཞེ་པོ་ཅིག་སྡེབ་གསོད་བཏང་འདུག་ལབ་རེད་བ། འོ་དེ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་ཨི་ཡུ་ནང་ལ་འགོ་ནས་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞེ་པོ་བཏང་གིན་ལབ་ད་རེད་བ། འགོ་ནས་རེད་བ། ད་དེ་བཏང་ང་མ་ཚད་ཨ་ནི་རྦད་དེ་ར་ཤི་ཡའི་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ཡས། ཨ་ནི་དཔེར་ན་ཆ་བཞག་ན་ད་དེ་གི་ཡུཀ་རེན་གྱི་སྲིད་འཛིན་ཁོ་རང་གིས་ག་ལབ་རེད་ཟེར་ན། ཨ་ནི་རྦད་དེ་ཡུ་རོབ་ཀྱི་ངོས་ནས་རྦད་བཀག་རོགས་བྱེད་ལ། ར་ཤི་ཡའི་རྩ་ནས་གེ་སི་དང་སྣུམ་གང་ཞིག་མ་ཉོ་རོགས་བྱེད་ཟེར་དེ་འདྲའི་སྐད་ཆ་ཞིག་བཤད་བསྡད་ཀྱི་རེད་བ། ད་དེ་ད་ཡིན་ནའི་ཁག་པོ་ཆེ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡུ་རོབ་ནང་ལ་དཔེར་ན་རྒྱལ་ཁབ་གལ་ཆེ་འཇར་མ་ནི་དང་དེ་ཚོ་རྒྱལ་ཁབ་ཆེ་མང་པོ་ཞིག་ད་ལྟའི་ཆ་ལ་བསམ་བློ་གཉིས་པ་བཏང་གི་ཡིན་ལ། ད་བསམ་བློ་གཉིས་པ་ག་རེ་བཏང་རེད་ཟེར་ན། ཨ་ནི་གེ་སི་ལེན་ས་གི་སྣུམ་ལེན་ས་གི་རྒྱལ་ཁབ་གཞན་མ་བཙལ་གི་ཡིན་ལ། ད་ང་ཚོ་རྦད་དེ་ར་ཤི་ཡ་ལ་བརྟེན་རྦད་མང་དྲགས་ཤག་ཟེར། ཨ་ནི་གལ་སྲིད་དེ་བརྟེན་ཏེ་མུ་མཐུད་བསྡད་པ་ཡིན་ན་ཨ་ནི་མ་འོངས་པ་དཀའ་ངལ་ཅིག་འཕྲད་ཉེན་ཁ་ཡོད་རེད་ཟེར། དེ་འདྲ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ཅིག་བྱེད་ཀྱི་ཡིན་ལབ་ཀྱི་རེད་བ། ད་ཡིན་ན་ཨི་ཡུ་ནང་ལ་དཀའ་ངལ་ག་རེ་ཟེར་ན། ཁོང་ཚོ་ཕའི་གྲོས་འཆར་འཁྱེར་གྱི་ཡོད་ན་ར། ཨ་ནི་ཁོང་ཚོ་གི་ལས་ཀ་ག་རེ་བྱས་ན་མཉམ་རུབ་འགྲོ་ཡ་དཔེ་དཀའ་ལས་ཁག་པོ་རེད་ད་ལྟའི་ཆ་ལ། དང་པོ་དེ་ལ་ད་ལྟ་ང་ཚོ་ཝེསྟ་ཡུ་རོབ་དང་ཨིསྟ་ཡུ་རོབ་གཉིས་བར་ལ་དཀའ་ངལ་ཤུགས་ཆེ་བོ་ཡོད་བ། ཁོ་གཉིས་ག་རེ་ཟེར་ན། ཆབ་སྲིད་ལངས་ཕྱོགས་གང་ནས་ཡིན་ན་ར། ཨ་ནི་ཏིག་ཙམ་གང་ལྟར་ད་བསམ་བློ་བཏང་སྟངས་གང་ཅིའི་ཐད་ནས་ཏིག་ཙམ་ལོགས་ཀ་ཆགས་ཀྱི་རེད་བ། ཝེསྟ་ཡུ་རོབ་དེ་དཔལ་འབྱོར་སྒང་ནས་ཤུགས་ཆེ་ཡ་ར། ཨ་ནི་ཁོ་ཚོ་ར་ཤི་ཡ་ལ་རྦད་ཤུགས་ཆེ་བརྟེན་བསྡད། ཨ་ནི་ད་ལྟ་ཨིསྟ་ཡུ་རོབ་དེ་ཚོ་ག་རེ་ཟེར་ན། རྦད་དེ་ར་ཤི་ཡ་ལ་ད་དེ་འདྲ་ཚོང་རྒྱག་གི་ཡིན་ན་གང་ལྟར་ཁོང་ཚོ་ཏིག་ཙམ་བརྟེན་ཉུང་བ་ཡོད་ལ། ཨ་ནི་དམིགས་བསལ་གྱིས་ད་ལྟ་ཨིསྟ་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་མང་པོ་ཞིག་སྔོན་མ་ར་ཤི་ཡའི་འོག་ལ་ཞེ་པོ་མྱངས་ཚར་བ། ད་ར་ཤི་ཡ་ལ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་མང་པོ་མྱངས་ཚར་བ། དེ་འདྲ་སོང་ཙང་ཨ་ནི་ཆབ་སྲིད་ལངས་ཕྱོགས་དང་གང་ཅིའི་ཐད་ནས་ཕ་གིའི་དཔལ་འབྱོར་ཉེས་པ་བཏང་ཡ་དེ་ཚོ་ལ་མཉམ་རུབ་ཀྱིས་འགྲོ་ཐུབ་ཀྱི་ཡོད་མ་རེད། དཔེར་ན་ད་ལྟ་ཤར་ཡུ་རོབ་ཀྱི་ངོས་ནས་དཔལ་འབྱོར་ཉེས་པ་ཤུགས་ཆེ་བོ་ཞིག་བཏང་གི་འདུག་ལབ་ན། ཡང་འཇར་མ་ནི་འདྲ་བོ་དང་ཁོང་ཚོ་གིས་དེ་རྦད་འགྲོ་ཐུབ་ཀྱི་ཡོད་མ་རེད། ཁོང་ཚོ་གིས་རྦད་དེ་བཀག་ཐུབ་ཡོད་མ་རེད། ག་ཟེར་ན་འཇར་མ་ནི་ཤུགས་ཆེ་བོ་བརྟེན་དགོས་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཁོང་ཚོ་མཉམ་རུབ་ཀྱིས་འགྲོ་མ་ཐུབ་དཀའ་ངལ་གཅིག་དེ་ཡོད་རེད། ཨ་ནི་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ད་དེ་གི་ད་ཡུ་རོབ་ནང་ལ་གལ་ཆེ་ཤོས་ད་དེ་ཝིག་ཏོ་ད་དེ་ཧང་ག་རི་དེ་དཔེ་རྙོག་དྲ་ཆེ་བོ་ཆགས་ཀྱི་རེད་བ། ཡུ་རོབ་རྒྱལ་ཁབ་ཚང་མ་མཉམ་དུ་འགྲོ་ཡིན་ན་ཧང་ག་རི་གི་དེ་ཡང་སྲིད་འཛིན་དེ་གིས་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་ཡ་དང་ནི་ཡུ་རོབ་ག་རེ་བྱེད་རྒྱུ་ཁོ་བྱེད་ཀྱི་མིན་ལབ། དམིགས་བསལ་གྱི་ད་ལྟའི་ཆ་ལ་ད་དེ་ཧང་ག་རི་གི་སྲིད་འཛིན་ཝིག་ཏོ་ཨོར་པན་ལབ་མཁན་དེ་དེང་སང་རང་ཁོ་སྲིད་འཛིན་དེ་འོས་ཤོག་ཐོབ། དེ་འདྲ་སོང་ཙང་ཁོ་འོས་ཤོག་ཐོབ་པ་དང་ཁོའི་ལམ་སང་སུ་ལ་སྐྱོན་བརྗོད་བྱེད་ཟེར་ན་ཛེ་ལན་སི་ཀི་ལ་སྐྱོན་བརྗོད་བྱེད། ད་དེ་གི་ཡུཀ་རེན་གྱི་སྲིད་འཛིན་དེ་ལ་ཁོས་འགྲིག་མ་སོང་འདྲ་མང་པོ་ཞེ་པོ་ཞིག་ལབ་ཀྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་ཁ་སང་སྔོན་མ་ཡུ་རོབ་རྒྱལ་ཁབ་མང་པོ་ཞིག་གིས་ཨ་ནི་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཏང་དང་གེ་སི་ཉོ་གི་མེད་ལབ་མཁན་དེ་ལ་ཅིག་སྐད་ཆ་ལབ་ཡི་སྐབས་སུ་ཨ་ནི་ཧང་ག་རི་གི་ག་ལ་ད་དེ་ཕྱི་སྲིད་བློན་ཆེན་ག་ལབ་ཀྱི་རེད་ཟེར་ན། ཨ་ནི་ང་ཚོ་ཡུ་རོབ་ཀྱི་ག་རེ་བྱེད་རྒྱུ་དེ་ཕའི་དབྱིན་ཇི་སྐད་ཅིག་དེ་དབྱིན་ཇི་སྐད་དང་མ་སོང་ན་ཕོ་ལོ་བྱེད་དགོས་མི་འདུག་ལབ། ཁོ་རེ་ག་རེ་བྱེད་རྒྱུ་དེ་ང་ཚོ་ཉན་གྱི་རྒྱུ་མཚན་མི་འདུག་ལབ། ག་ལ་ཟེར་ན་ང་ཚོ་ར་ཤི་ཡའི་རྩ་ནས་གེ་སི་ཉོ་སྣུམ་ཉོ་ཡ་དེ་ཁོ་རྒྱལ་ཁབ་ལོགས་ཀ་ལ་ཁོ་སོ་སོ་ཉོ་བ་ཡོད་པ་སོང་ཙང་ཨ་ནི་དབྱིན་ཇི་སྐད་ཅིག་དེ་མཉམ་དུ་དེ་འདྲ་དེ་ཉེས་པ་བཏང་མཁན་དེ་ང་ཚོ་ཁས་ལེན་གྱི་མིན་ལབ། ཨ་ནི་དེ་མཉམ་དུ་ཁོང་ཚོ་ག་ལ་རེད་ཟེར་ན། ཨ་ནི་ཁ་སང་སྔོན་མ་པུ་ཏིན་གྱི་ཆ་རྐྱེན་བཏོན་རེད་བ། ཨ་ནི་གལ་སྲིད་ར་ཤི་ཡའི་གེ་སི་ཉོས་ཡོད་ན་ཨ་ནི་ར་ཤི་ཡའི་པེ་ཤ་ཐོག་ནས་ཁོ་དེ་ཕར་ཚུར་སྤྲད་དགོས་ལབ་རེད། ད་གོང་ཚད་དུ་ཚང་མ་ར་ཤི་ཡའི་པེ་ཤ་རུ་པལ་ལབ་མཁན་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་ཧང་ག་རི་གི་སྲིད་འཛིན་དེ་གི་གསར་པ་ཝིག་ཏོ་ད་གསར་པ་ལབ་ན་ཁོ་རྙིང་མ་ཡར་འགྲོ་ཡོང་དེང་སང་འགོ་ནས་ཐོབ་རེད་བ། ཝིག་ཏོ་ཨོར་པན་གྱིས་ག་ལ་ཟེར་ན་འགྲིག་གི་རེད་ལབ། ང་ཚོ་ར་ཤི་ཡའི་པེ་ཤ་ག་ནས་སྤྲད་ཀྱི་ཡིན་ལབ་དེ་འདྲ་སྐད་ཆ་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་ཡུ་རོབ་ནང་ལ་ཡང་དེ་འདྲའི་ཅིག་རྒྱལ་ཁབ་ཁྱད་མཚར་འདྲ་བོ་དང་བསམ་བློ་ད་གང་ལྟར་ཆབ་སྲིད་སྒང་ནས་ཁྱད་མཚར་དེ་འདྲ་ཡར་རེད་བ། དཔེར་ན་དེ་ཧང་ག་རི་དེ་ཆགས་ཀྱི་རེད་བ། ད་དེ་ཡུ་རོབ་ཁོ་རང་ངོས་ནས་དེ་འདྲ་རེད། ག་རེ། ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་ན་དེ་འདྲའི་སྲིད་ཇུས་གསར་པ་ཅིག་ཆགས་བསྡད་ཀྱི་རེད་བ། ད་གཉིས་པ་དེ་ག་རེ་བྱེད་ཐུབ་ཟེར་ན། མདང་དགོང་ཚེས་6་སྟེང་ལ་ཨ་ནི་ནེ་ཊོ་ནང་ལ་དེ་འདྲའི་འགོ་ནས་ཚོགས་འདུ་ཚོགས་རེད་བ། ད་ལྟ་ཁོང་ཚོ་གིས་ད་ཕྱི་སྲིད་བློན་ཆེན་ཚང་མ་འཛོམས་བྱས། འོ་དེའི་ནང་ལ་ད་ད་ལྟའི་ཆ་ལ་ནེ་ཊོ་ངོས་ནས་འགོ་ནས་ད་ཡུཀ་རེན་ལ་མཚོན་ཆ་སྤེལ་བཏང་གི་ཡིན་ལབ། ད་མཚོན་ཆ་དེ་ལ་ང་ཚོ་དབྱིན་ཇི་སྐད་ནས་བཤད་ན་དབྱེ་བ་གཉིས་ཡོད། དེ་ག་རེ་ཟེར་ན་ཌི་ཕེན་སིབ་དང་ཨོ་ཕེན་སིབ་ལབ་མཁན་ཅིག་ཌི་ཕེན་སིབ་ལབ་ན་ག་རེ་ཟེར་ན། དེ་གི་མཚོན་ཆ་དེ་ཚོ་རྒྱལ་ཁབ་སྲུང་སྐྱོབ་བྱེད་ཡས་དང་ཨ་ནི་རྒྱལ་ཁབ་ག་ལ་ད་དེ་རྒྱལ་ཁབ་གཞན་མ་ཞིག་ཟ་ག་ཡོང་དེ་བཀག་ཡ་ཆེད་དུ་མཚོན་ཆ་ཁ་ཤས་ཤིག་ཌི་ཕེན་སིབ་ལབ་ན་དེ་ཞེ་པོ་གཏོར་སྐྱོན་མ་བཏང་ཡ་དེ་འདྲ་ཅིག་ཡ་མཚོན་ཆ་ཞིག་རེད་བ། ད་ཁ་སང་སྔོན་མ་ར་ཤི་ཡ་ངོས་ནས་ཡུཀ་རེན་དམག་རྒྱག་སྐབས་སུ་ཨ་ནི་ནེ་ཊོ་གི་རྒྱལ་ཁབ་མང་པོ་ཞིག་མཚོན་ཆ་དེ་འདྲ་བཏང་ད་དེ་ཞིག་ རྒྱལ་ཁབ་སྲུང་སྐྱོབ་བྱེད་ཡས་འདྲ་བོ་དང་ད་ཏིག་ཙམ་རྒྱལ་ཁབ་དེ་དཀའ་ངལ་འཕྲད་དགོས་སུ་བཀག་ཡ་ཙམ་ཞིག་མ་གཏོགས་དེ་འདྲ་ཞེ་དྲག་ཚོ་དེར་བཏང་ཡས་མ་རེད། ད་ད་ལྟའི་ཆ་ལ་ནེ་ཊོ་ངོས་ནས་ག་ལབ་རེད་ཟེར་ཨ་ནི་ཨོ་ཕེན་སིབ་བཏང་སྲིད་པ་རེད་ལ། ད་ཨོ་ཕེན་སིབ་ལབ་ན་ད་མཚོན་ཆ་ཁ་སང་སྔོན་མ་བཏང་ང་ནི་མ་འདྲ་མཚོན་ཆ་དཔེ་ཞེ་དྲག་ཚོ་གཏོར་ཉེན་ཤུགས་ཆེ་བཏང་ཉེན་དེ་འདྲའི་བམ་ཞེ་དྲག་ཚོ་བཏང་ང་ད་ལྟའི་ཆ་ལ་འཆར་གཞི་བཏིང་གི་ལ་རེད། དཔེར་ན་ཆ་བཞག་ན་ཟླ་ངོ་དུ་བ་ད་དེ་གི་ནེ་ཊོ་གི་ད་འགོ་ཁྲིད་མཐོ་ཤོས་ད་ད་སི་ཊོལ་བག་ལ་ཅིག་ཡར་ད་རུ་བ་ཁོ་ལ་དེ་འདྲ་བཅར་འདྲི་བྱེད་པའི་སྐབས་སུ་ཨ་ནི་ཁོ་གིས་ད་བསམ་བློ་བཏང་བསྡད་ལ་རུ་བ། ད་རྡོག་རྡོག་བཤད་པ་ན་ད་ལྟའི་ཆ་ལ་ནེ་ཊོ་གི་སྒོ་ནས་དེ་འདྲའི་མཚོན་ཆ་ཤུགས་ཆེ་བོ་ཞིག་ཕར་ཡུཀ་རེན་ལ་བཏང་ངེས་ད་ཁོ་ཚོ་འཆར་གཞི་བཏིང་གི་རེད། དེ་མཉམ་དུ་བཏང་ང་མ་ཟད་ཨ་ནི་དེ་མཚོན་ཆ་དེ་ཁ་སང་སྔོན་མ་མཚོན་ཆ་དང་མ་འདྲ་བའི་དེ་འདྲའི་ཏིག་མཚོན་ཆ་ཞེ་དྲག་ཚ་བོ་བཏང་ངེས་ད་ལྟའི་ཆ་ལ་འཆར་གཞི་ཞིག་བཏིང་གི་འདུག་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད། ཁ་ལོ་ད། ད་ལྟ་བར་དུ་གནས་ཚུལ་གསར་བ་ཡིན་ན་འགྱུར་བ་གསར་བ་དེ་འདྲ་ཞིག་རེད་ཤག་རེད་བ། ཨ་ནི་ད་སང་ཉིན་གནངས་ཉིན་ད་ཕར་ཤར་ཡུཀ་རེན་ནང་ལ་གང་འདྲ་འཛིང་གི་འདུག་ཨ་ནི་འདིའི་རྗེས་ལ་ད་སུ་རྒྱལ་ཁ་ཐོབ་ཡོད་འདུག་སུ་ཤོར་གི་འདུག་ང་ཚོ་ཞིག་ལྟ་བསྡད་ཡ་ཞིག་ཆགས་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་མདང་དགོང་དུ་བ་ད་འདི་གི་ད་ཡུཀ་རེན་གི་དེ་འདྲའི་ད་ཁ་ས་ར་ཤི་ཡའི་སྲིད་འཛིན་པུ་ཏིན་གི་དེ་འདྲའི་ད་ང་ཚོ་འདི་ལ་འོ་ར་མགྲིན་ཚབ་པ་དེ་བཅར་འདྲི་བྱས། ཨ་ནི་དེའི་ནང་ལ་དེ་གི་ཏིག་ད་བཅར་འདྲི་བ་དེ་སྐད་ཆ་ག་རེ་བཤད་ཟེར་ན་ར་ཤི་ཡ་ཞེ་པོ་ཤོར་བའི་དེ་སྐད་ཆ་རྣམ་འགྱུར་ཞིག་ད་ག་རྣམ་འགྱུར་བསྟན་ཡོད། རྡོག་རྡོག་ད་ལན་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ར་ཤི་ཡའི་ཁ་ལོ་ད་དམག་མི་མང་པོ་ཤི་འགྲོ་ཡ་ན་དེ་འདྲ་གི་ད་གྱོང་གུན་ཤུགས་ཆེ་ཐེབས་པའི་རྣམ་འགྱུར་ཞིག་ཁོས་ད་བཅར་འདྲི་དེ་ནང་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ར་ཤི་ཡ་ན་ད་ལྟའི་ཆ་ལ་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་པ་དེ་ཁོ་100%ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་དེ་རིང་དྲགས་འདུག་ཨ་ནི་ད་སང་ཉིན་གནངས་ཉིན་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ལ་ག་རེ་ད་ཡོང་གི་ཡོང་གི་ལ་ངས་ལྟ་བྱས་ཨ་ནི་བརྙན་ཐུང་བཟོ་ཡ། ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་འཇགས་པོ་གྱིས།